དེ་རིང་མུ་མཐུད་དུ་ཁྱེད་རྣམ་པ་ལ་ས་ངོས་ཀྱི་སྐོར་ནས་ངོ་སྤྲོད་ཞུ་རྒྱུ་ཡིན། མི་མང་པོ་ཞིག་གིས་དགྲ་ཤ་ལེན་རྒྱུ་དེ་ས་ངོས་ཀྱི་རིག་གནས་གཙོ་བོ་རེད་ཟེར་བཤད་གི་འདུག་ཡིན་ན་ཡང་ང་གི་དེ་རྩ་བ་ཉིད་ནས་རེད་བསམ་གི་མེད། རྒྱུ་མཚན་ཅི་རེད་ཟེར་ན། ས་ངོས་ཀྱི་ལུང་པ་འདི་ནས་བོད་ཀྱི་ལོ་རྒྱུས་དང་རིག་གནས་གང་ས་ཅིའི་ཐད་ནས་བོད་ཁམས་ཡོངས་ལ་སྐད་གྲགས་ཡོད་པའི་སྐྱེས་ཆེན་དུ་མ་ཞིག་འཁྲུངས་ཡོད་པ། འདི་ལ་འཁྲུངས་ཡོད་པ་དེ་འདྲ་ཅིག་རེད་འདུག་དེ་དག་གི་ཁྲོད་ནས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ནི་ཚ་ཐང་རུས་རྒྱུད་ཅན་གྱི་མི་སྣ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཕྱི་ལོ་1893ལོ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ས་ངོས་རུ་འཁྲུངས་ཤིང་། ཁོང་དགུང་ལོ་7གྱི་ཐོག་ནས་མཁྱེན་བརྩེ་སྐུ་ཕྲེང་དང་པོའི་ཡང་སྲིད་དུ་ངོས་བཟུང་བ་དེ་འདྲ་ཅིག་རེད་འདུག་དེ་ནས་བཟུང་སྟེ་ཁོང་གིས་བསླབ་པ་སློབ་གཉེར་གྱི་གནང་འགོ་བརྩམས་པ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཁོང་གིས་སྔ་ཕྱི་བར་དུ་རིག་གནས་ཆེ་ཆུང་བཅུ་དང་བརྡ་སྤྲོད་དང་རྩིས། ལེགས་སྦྱར་གྱི་སྐད་སོགས་རྨང་གཞི་གི་སྐོར་ནས་སློབ་གཉེར་མཛད་པ་མ་ཟད། ཁོང་གིས་ས་སྐྱ་པའི་ལམ་འབྲས་དང་རྙིང་མའི་རྫོགས་ཆེན་ལ་སོགས་པ་ལའང་སློབ་སྦྱོང་དང་སྒོམ་སྒྲུབ་ཉམས་ལེན་མཛད་ནས། བོད་བརྒྱུད་ནང་བསྟན་གྱི་བསྟན་པ་རིན་པོ་ཆེ་རྒྱུན་འཛིན་དང་དར་སྤེལ་མཛད་པ་དེ་འདྲ་ཅིག་རེད་འདུག་ཁོང་ལ་ཆ་མཚོན་པ་ཡིན་ན། ཉེ་རབས་བོད་ཀྱི་ལོ་རྒྱུས་ཁྲོད་ནས་མིང་དོན་མཚུངས་པའི་རིས་མེད་ཀྱི་སྐྱེས་ཆེན་དམ་པ་ཞིག་ཡང་ཆགས་བསྡད་ཡོད་པས་ཚང་མས་ཤེས་གསལ་ལྟར་རེད། དེ་ཡིན་དུས་ཁོང་གི་མི་ཚེ་ཧྲིལ་བོའི་ཁྲོད་ནས་བསྟན་བཅོས་ཡང་མང་པོ་ཞིག་བརྩམས་གནང་མཛད་པ་རེད་འདུག་དེ་ཡིན་དུས་བསྟན་བཅོས་དེ་དག་གིས་བོད་བརྒྱུད་ནང་བསྟན་གྱི་འཕེལ་རྒྱས་དང་དར་སྤེལ་ལ་སྐུལ་འདེད་དང་ཤུགས་རྐྱེན་ངེས་ཅན་ཞིག་ཐེབས་ཡོད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཁོང་ཉིད་ཚེ་མཇུག་འབྲས་ལྗོངས་སུ་ཕེབས་ཤིང་དེ་རུ་འཚོ་བ་སྐྱེལ་བ་རེད་འདུག་དེ་ཡིན་དུས་འབྲས་ལྗོངས་རྒྱལ་ཁབ་ཀྱི་རྒྱལ་པོས་ཡོན་བདག་མཛད་ནས་རྒྱལ་པོའི་ཁྱིམ་ཚང་ཚང་མ་ཁོང་གི་སློབ་མ་ཆགས་ཡོད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་མཐའ་མཇུག་ཁོང་རང་ཉིད་དགུང་ལོ་67གྱི་ཐོག་ནས་འབྲས་ལྗོངས་སུ་སྐུ་མྱ་ངན་ལས་འདས་པ་དེ་འདྲ་ཅིག་རེད་འདུག་རྣམ་པ་ཚང་མ་སྐུ་ཁམས་བཟང་། འདི་ནི་ས་ངོས་ཡང་ཡང་ན་རེ་ཁེ།